གསན་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ང་རང་ཚོ་སྔར་རྒྱུན་གཞིས་ཆགས་ཐོག་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པ་དེའི་ནང་ལོགས་ལ་བསྐྱར་དུ་ཞལ་འཛོམས་བྱུང་བར་དགའ་བོ་ཞེ་དྲག་བྱུང་། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་ཤོག་གྲངས་243། འོག་ནས་ཡར་བརྩིས་པའི་ཡིག་ཕྲེང་10་པོ་དེ་ལས་མར་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་རྣམ་པ་ལྷན་རྒྱས་ཚོས་མུ་མཐུད་གསན་གནང་ཡོང་ཞུ། ངོས་ལ་མི་རེ་ཟུང་གིས། སྤྱིར་གྲོས་མོལ་བྱེད་དུས་ཕྱོགས་གཉིས་ཀས་ཕར་སྤྲོད་ཚུར་ལེན་གྱི་རིམ་པའི་སྟེང་ནས་བསྐྱོད་དགོས་ཚུལ་བརྗོད་མཁན་བྱུང་མོད། འོན་ཀྱང་ངོས་རང་གི་གྲོས་མོལ་ཐབས་ལམ་དེ་ནི། ང་ཚོའི་ཕྱོགས་ནས་བྱས་ན་དཀའ་ངལ་སེལ་བའི་ཐབས་ལམ་གང་འདྲ་ཞིག་དགོས་མིན་དང་། དང་པོ་ནས་དྲང་པོ་དང་ཁ་གསལ་པོར་བརྗོད་རྒྱུ་དེ་ཡིན། དེའི་སྐོར་ངོས་ཀྱིས་སྐུ་ཚབ་གཉིས་དང་འབྲེལ་མོལ་གྱི་ཚོགས་འདུ་སྣ་ཚོགས་ནང་མཉམ་ཞུགས་བྱེད་མྱོང་བའི་ལས་རོགས་ཚོས་ཤེས་གསལ་ལྟར། འབྲེལ་མོལ་ཐད། ངོས་ཀྱི་བྱེད་ཐབས་ནི་ལྷག་བསམ་རྣམ་དག་དང་ཕྱི་གསལ་ནང་གསལ་བྱ་རྒྱུ་དེ་ཡིན། རབ་ཏུ་བྱུང་བ་ཞིག་ཡིན་པའི་ཆ་ནས་དྲང་བདེན་གཞུང་བསྲང་བྱ་རྒྱུ་དེ། ངོས་ལ་ཧ་ཅང་གལ་ཆེའི་གནས་ཤིག་ཆགས་ཡོད། དེ་འདྲའི་རྒྱུ་མཚན་གྱི་དབང་གིས་ཁོ་བོས་སྐུ་ཚབ་ལ། རྒྱ་ནག་ཕྱོགས་ལ་སྐད་ཆ་བཤད་དུས་ཐོག་མར་གྲོས་མོལ་གྱི་ལངས་ཕྱོགས་ཞེས་པ་མཐོན་པོ་ཞིག་སྟོན་ཆེད་གཞི་ནས་དགོས་འདུན་ངོ་མའི་ཐོག་བབས་པ་དེ་འདྲ་མིན་པར། ཐོག་མ་ཉིད་ནས་དགོས་མིན་རྣམས་ཁ་གསལ་པོ་དང་ལྷག་བསམ་ཟོལ་མེད་ཀྱིས་བརྗོད་དགོས་ཚུལ་མངགས་ཆ་བྱས་པ་ཡིན། ངོས་ཀྱིས་བཏོན་པའི་གྲོས་འཆར་དེ་ནི། བོད་རང་བཙན་སླར་གསོའི་དགོས་འདུན་གྱི་རིམ་པ་དེ་ལ་ལྟོས་ན། མར་ཤུགས་ཆེར་བབས་པ་ཞིག་ཡིན་སྟབས། དེ་ནི་ངེད་ཚོའི་ངོས་ནས་བབ་བསྟུན་དང་གུ་ཤངས་ཆེན་པོ་བྱས་པ་མཚོན་གྱི་ཡོད། ང་ཚོ་ལུང་པ་གཞན་གྱིས་བཙན་བཟུང་བྱས་པའི་མི་རིགས་ཤིག་ཡིན་པའི་ཆ་ནས། བོད་མིའི་རང་བཙན་བསྐྱར་གསོའི་ཐོབ་ཐང་ལོས་ཡོད། དེ་ལྟ་ན་ཡང་། གོང་དུ་འགྲེལ་བརྗོད་བྱས་ཟིན་པའི་རྒྱུ་མཚན་ཁག་ལ་ཡང་བརྟེན་ནས། ཅི་སྟེ། ང་ཚོ་བོད་མི་རྣམས་སོ་སོའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས། ལོ་རྒྱུས་ཀྱི་ཤུལ་བཞག་ཡོད་པའི་མི་རིགས་ཤིག་ཡིན་པ་གཞིར་བཟུང་། མི་རིགས་ཀྱི་ཐོབ་ཐང་དང་ཆེ་མཐོང་། དགོས་མཁོ་ཁག་ལ་ཡང་བརྩི་བཀུར་བཅོས་མ་མ་ཡིན་པ་ཞིག་བྱུང་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ཚང་ནང་དུ་ང་ཚོ་འཚོ་གནས་ཐུབ་པའི་ལམ་ཞིག་རྙེད་རྒྱུར་ངོས་རང་ཡིད་ཆེས་ཡོད། དེ་ལྟ་ན་ཡང་། ད་བར་དུ་ནི་རྒྱ་ནག་གཞུང་ནས་བོད་མི་རྣམས་ལ་ཡང་དངོས་གནས་སོ་སོར་རང་ཁྱིམ་ཞིག་ཡོད་སྙམ་པའི་ཚོར་སྣང་སྐྱེ་ཐུབ་པའི་མི་རིགས་སྣ་མང་གི་རྒྱལ་ཁབ་ཅིག་བསྐྲུན་ཐུབ་ཡོད་པར་ངོས་ནས་ཡིད་ཆེས་བྱེད་ཀྱི་མེད། བརྗོད་ཚུལ་གཞན་ཞིག་གི་སྟེང་ནས་སྨྲས་ན། རྒྱ་ནག་གཞུང་ནས་ད་བར་ནི། རྒྱལ་ཁབ་ཀྱི་མིང་དུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ། རྒྱ་ནག་ནི་སྐད་དོད་དུ། ཀུང་ཧོ། བོད་སྐད་དུ་སྤྱི་མཐུན་ཞེས་པ། མཉམ་མཐུན་མཉམ་གནས་ཀྱི་དོན་དག་ཡོད་པ་ལྟར་བཟོ་ཐུབ་པ་བྱུང་མེད། གནད་དོན་འདིའི་ཐད་ངོས་ནས་རྒྱུན་དུ་དེ་སྔའི་སོ་ཝིད་མཉམ་འབྲེལ་རྒྱལ་ཁབ། གུག་རྟགས། མིང་དངོས་ལ་ཡང་སོ་ཝིད་ཀྱི་སྤྱི་ཚོགས་རིང་ལུགས་ཀྱི་སྤྱི་མཐུན་མཉམ་འབྲེལ་རྒྱལ་ཁབ་ཟེར། The Union of Soviet Socialist Republics། སིལ་བུར་མ་གྱུར་གོང་གི་གནས་སྟངས་དེ། མི་རིགས་སྣ་མང་གི་དེང་རབས་རྒྱལ་ཁབ་ཅིག་བསྐྲུན་ཐབས་ནན་ཏན་བྱས་པའི་དཔེ་མཚོན་དུ་འདྲེན་གྱི་ཡོད། དེ་ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མིང་དང་མི་འདྲ་བར། གོང་སྨོས་དེང་རབས་མཉམ་འདུས་རྒྱལ་ཁབ་ཀྱི་མིང་གི་ཆ་ཤས་སུ་རུ་སུའམ། རུ་སུ་བ་ཞེས་པ་གང་དུ་ཡང་མེད་པ་གསལ་པོ་རེད། གནད་འགག་འདིས་རུ་སུ་བ་མིན་པ་ཚོར་མཉམ་འབྲེལ་རྒྱལ་ཁབ་དེ་ངོས་ལེན་བྱེད་བདེ་རུ་བཏང་བར་མ་ཟད། ཐ་ན་སི་ཏཱ་ལིན་དང་བེ་རེ་ཤི་ནིབ་ལྟ་བུའི་རུ་སུ་བ་མིན་པ་ཚོ་ཡང་སོ་ཝིད་ཀྱི་མཉམ་འབྲེལ་རྒྱལ་ཁབ་ཀྱི་འགོ་ཁྲིད་ཆགས་ཐུབ་པ་བྱུང་བ་རེད། དེ་ལ་ལྟོས་ན་རྒྱ་ནག་དམར་ཤོག་རིང་ལུགས་ཀྱིས་བོད་མི་ཚོར་རང་ཁྱིམ་དུ་གནས་ཡོད་སྙམ་པའི་ཚོར་སྣང་སྟེར་ཐུབ་པའི་མི་རིགས་སྣ་མང་གི་དེང་རབས་རྒྱལ་ཁབ་ཅིག་ད་དུང་ཡང་བཟོ་ཐུབ་པ་བྱུང་མེད། དངོས་ཡོད་གནས་ཚུལ་སྟབས་བདེ་པོར་བརྗོད་ན། བོད་མི་སུ་ཡིན་རུང་ང་རྒྱ་མི་ཡིན་ཞེས་དུས་ནམ་ཡང་བརྗོད་ཀྱི་མ་རེད། ཁོ་བོའི་ངོས་ནས་ནི། དང་ཐོག་སྤྱི་ལོ་1979་ལོར། པེ་ཅིང་གཞུང་དང་ཐད་ཀའི་འབྲེལ་མོལ་བྱུང་ནས་བཟུང་། བོད་ཀྱི་དཀའ་རྙོག་སེལ་ཐབས་ ཇི་དགེའི་སྐོར་རང་ཉིད་ཀྱི་ལངས་ཕྱོགས་ལ་འགྱུར་བ་མེད་པར་གཅིག་གྱུར་དུ་གནས་ཡོད། ལངས་ཕྱོགས་འདི་ལ་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཞེས་འབོད་ཀྱི་ཡོད། སྲིད་བྱུས་འདིའི་སྙིང་པོ་ནི། མཐོ་སྒང་གི་ས་སྟེང་དུ་བོད་མི་རྣམས་རང་གི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཁོར་ཡུག་ནང་ཆོས་བཅས་དང་ལྡན་པའི་མི་རིགས་ཁྱད་འཕར་བའི་ངོ་བོར་མུ་མཐུད་གསོན་གནས་ཐུབ་པའི་སྒྲོམ་གཞིའི་ཚད་ཐུབ་ཅིག་འཚོལ་སྒྲུབ་བྱ་རྒྱུ་དེ་ཡིན། དེར་མ་ཟད་ངོས་ཀྱི་ཐབས་ལམ་ནང་ཕྱོགས་གཉིས་ཀའི་ལྟ་སྟངས་དང་ཁེ་ཕན་ལ་ཡང་བསམ་གཞིག་ནན་ཏན་བྱ་རྒྱུ་དེ་གལ་ཆེར་བརྩིས་ནས་རྩ་བར་བཞག་ཡོད། དེའི་ཐད་ནས་བཤད་ན། རྒྱ་ནག་ལ་ཡང་གལ་འགངས་ཆེ་ཤོས་ནི་ས་ཁོངས་གཅིག་གྱུར་དང་བརྟན་ལྷིང་གཉིས་ཡིན་པར་མངོན་ཞིང་། ངེད་ཚོ་བོད་མི་ཚོར་གལ་གནད་ཆེ་ཤོས་ནི་རང་གི་སྐད་ཡིག་དང་རིག་གཞུང་། ཁོར་ཡུག་ཆོས་ལུགས་བཅས་ཀྱི་ཁྱབ་ཁོངས་སུ་རང་དོན་རང་གིས་འཛིན་སྐྱོང་། Self Governance། འཛིན་སྐྱོང་ཕྱོགས་བསྡུས་འགན་ལེན་སྤྲོད་ཐུབ་པའི་མིང་དོན་མཚུངས་པའི་རང་སྐྱོང་དགོས་པ་དེ་ཡིན། ཅི་སྟེ། ནམ་ཞིག་གྲོས་མོལ་གྱི་ལམ་ནས་གཉིས་མོས་ཀྱི་གྲོས་མཐུན་ཞིག་བྱུང་བའི་དབང་དུ་བྱས་ན་ཡང་། ཕྱོགས་གཉིས་ཀས་མོས་མཐུན་ཟིན་པའི་གྲོས་དོན་རྣམས་རྩ་འཛིན་ལག་བསྟར་བྱ་རྒྱུར་ཁག་ཐེག་འགན་སྲུང་ཆེད། དབང་ནུས་ལྡན་པའི་སྒྲིག་འཛུགས་མ་ལག་འཐུས་ཚང་ཞིག་མེད་དུ་མི་རུང་རེད་འདུག་གནད་དོན་འདི་བརྗོད་དགོས་པའི་རྒྱུ་མཚན་ནི། ངོས་རང་སྒེར་གྱི་ཉམས་མྱོང་དང་། ཧོང་ཀོང་གི་གནས་སྟངས་ཐད་འདས་པའི་ལོ་རབས་གཅིག་རིང་ལ་ལྟ་ཞིབ་བྱས་པའི་གནས་ཚུལ་ཐོག་ནས་ཡིན། ང་ཚོ་དང་པེ་ཅིང་གཞུང་བར་གྱི་གཞུང་འབྲེལ་འབྲེལ་མོལ་དེ་ཕྱི་ལོ་2010ལོར་མཇུག་སྒྲིལ་ན་ཡང་། རྒྱ་རིགས་སྒེར་པ་ཁག་བརྒྱུད་ཕྱི་ལོ་2019བར་རྒྱ་ནག་གཞུང་གི་འགོ་ཁྲིད་དང་གསང་བའི་འབྲེལ་ལམ་མུ་མཐུད་གནས་པ་བྱུང་ཡོད། སྐབས་དེ་དག་རིང་ངོས་དང་ཐུག་འཕྲད་ཀྱིས་མོལ་བསྡུར་བྱེད་པར་ཡོང་མཁན་ཁོངས་ནས་ཉུང་ཤས་ཤིག་ལ་ཡང་པེ་ཅིན་གཞུང་གི་གནད་ཡོད་འགོ་ཁྲིད་དང་ཐད་ཀར་འབྲེལ་བ་ཡོད་པར་མངོན། དེ་དག་ལས་འགའ་ཞིག་ལ་ནི་དམིགས་ཡུལ་གཅིག་རང་གཅིག་ཡོད་པ་ནི། ཁོ་བོ་རང་ཡུལ་དུ་ཕྱིར་ལོག་དགོས་པའི་སྐུལ་མ་བྱ་རྒྱུ་དེ་རེད་འདུག་དེ་ཚོ་ངོས་ནས་ད་ལྟའི་དུས་སྐབས་སུ་གནས་ཚུལ་འདི་འདྲ་གླེང་རྒྱུ་སྔ་དྲགས་པའི་ཚུལ་གསལ་པོ་བཟོས་ཐོག་དེའི་ཚབ་ཏུ་ངོས་རང་སྤྱིར་རྒྱ་ནག་དང་བོད་ལ་ལྟ་སྐོར་དང་། ཁྱད་པར་གནས་སྐོར་དུ་འགྲོ་ལམ་གཏོད་རྒྱུའི་ཐད་ལས་ཀ་བྱེད་འོས་ལུགས་བརྗོད་པ་ཡིན། བྱེད་བབ་དེ་ལ་ཡང་གཞིགས་ན། གཅིག་བྱས་ན་པེ་ཅིན་གཞུང་གིས་ད་ཆ་ངོས་ཀྱི་ལོ་ནའི་བབ་ལ་ཡང་བསམ་སྟེ། བོད་ལ་ཡང་ཕྱིར་ལོག་གི་བློ་མོས་བྱེད་སླ་བ་ཡོང་ཤག་བྱས་པ་ཡིན་སྲིད་ལ། གཞུང་འབྲེལ་མིན་པའི་མགྲོན་བརྡ་འདི་ཚོའི་རྒྱབ་ཏུ། ཏཱ་ལའི་བླ་མ་གཏན་འཇགས་ཕྱིར་ལོག་བྱས་རྗེས། བོད་ཀྱི་དཀའ་རྙོག་ཀྱང་སེལ་ཟིན་པ་ཆགས་རྒྱུའི་ཡིད་ཆེས་བྱེད་པ་དེ་ཡོད་སྲིད་པ་རེད། གལ་ཏེ་དེ་ལྟར་ཡིན་ན། ལོ་ངོ་བཅུ་ཕྲག་བཞི་ལྷག་གི་རིང་རྒྱ་ནག་གི་དབུ་ཁྲིད་ལ་ཡང་འཕོ་འགྱུར་ཐེངས་ཁ་ཤས་བྱུང་བ་དང་། བོད་རྒྱའི་དབར་འབྲེལ་མོལ་གྱི་རིམ་པ་གཉིས། ཕྱི་ལོ་1978ནས་79ནས་89བར་དང་། 2002ནས་2010བར་བྱུང་ན་ཡང་། པེ་ཅིན་གཞུང་གི་སྲིད་བྱུས་དེ་ངོས་སྒེར་གྱི་གནས་བབ་འབའ་ཞིག་ལས་གནད་དོན་ངོ་མ་བོད་མིའི་བདེ་དོན་ལ་ཡང་བརྡ་ལན་མི་བྱེད་པ་དེ་སྔའི་ཧུའུ་ཡའོ་པང་གིས་བཏོན་པའི་དོན་ཚན་ལྔ་དེ་ལས་འགལ་མེད་པ་མཚོན་པ་རེད། ངོས་ནས་བོད་ཀྱི་གནད་དོན་ཕན་ཚུན་གཉིས་ཕན་གྱི་ལམ་ནས་ཐག་གཅོད་ཡོང་ཐབས་སུ་བསྐྲུན་པའི་གོ་སྐབས་དེ་རྒྱ་ནག་གཞུང་གིས་དམ་འཛིན་ཐུབ་པ་བྱུང་མེད་པ་དེ་ནི་ཧ་ཅང་ཕངས་པོ་རེད། དེ་ནི་རྒྱ་ནག་གཞུང་གི་ངོས་ནས་བཏོན་པའི་གྲོས་འཆར་གྱི་ནང་དོན་གསལ་རྟོགས་མ་བྱུང་བས་ཡིན་པར་བསམ་གྱི་མེད། འོ་ན། དེ་རྒྱུ་མཚན་གང་ཡིན་ནམ་ཟེར་ན། ངོས་ནས་རིགས་པས་བརྟགས་ཏེ་མཐའ་སྡོམ་རྒྱག་ཐུབ་པ་འདི་འདི་ལྟ་སྟེ། སྐབས་ཤིག་ལ་རྒྱ་ནག་གཞུང་ལ་ཡང་བོད་ཀྱི་གནད་དོན་གྲོས་མོལ་ལམ་ནས་ཐག་གཅོད་བྱ་རྒྱུའི་འདུན་པ་དང་འདོད་པ་བཅོས་མིན་བྱུང་ཡོད་སྲིད་མོད། འོན་ཀྱང་རྒྱ་ནག་གི་དབུ་ཁྲིད་ཚོར་དེ་དངོས་སུ་ལག་བསྟར་བྱེད་པའི་སྙིང་སྟོབས་མེད་ལ། དེ་ལ་དགོས་ངེས་ཆབ་སྲིད་ཀྱི་འདུན་པ་ཡང་མེད་པ་དེ་རེད། དེ་བརྟེན་ངོས་ནས་པེ་ཅིང་གཞུང་ལ་ཡང་དུས་ཚོད་ཀྱི་ཆ་ནས་ཕྱི་མ་དྲགས་གོང་བོད་དོན་འདི་ཞི་བའི་ལམ་ནས་ཐག་གཅོད་བྱ་རྒྱུར་དགོས་ངེས་ཀྱི་སྙིང་སྟོབས་སྐྱེ་བའི་རེ་བ་བྱེད་ཀྱི་ཡོད། གསན་གྲོགས་ལྷན་རྒྱས། ད་རིང་ནས་བཟུང་ལེའུ་13པ་ཡོངས་སུ་མཇུག་སྒྲིལ་བ་ཡིན། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་ལེའུ་14པ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་མུ་མཐུད་གསན་རོགས། ལེའུ་14པ། ངོས་ལ་རེ་བ་སྟེར་མཁན། དུས་ད་ལྟའི་བར་པེ་ཅིན་གཞུང་དང་འབྲེལ་མོལ་གྱི་ཐད་ལ་ཡང་འགག་རྡོའི་རང་བཞིན་གྱི་དོན་སྙིང་ལྡན་པའི་གྲུབ་འབྲས་མ་བྱུང་ཡང་། ངོས་ལ་ཡང་རེ་བ་སྟེར་བའི་རྒྱུ་གཅིག་ནི། ད་བར་བོད་རྒྱ་མི་རིགས་གཉིས་ཀྱི་འབྲེལ་ལམ་ལ་ཡང་བཅོས་ཐབས་མེད་པའི་གནོད་སྐྱོན་ཕོག་མེད་པ་དེ་ཡིན། དེ་ཡང་རྒྱ་རིགས་མི་མང་དཀྱུས་མའི་ཁྲོད་དུ་བོད་ཀྱི་གནད་དོན་སྐོར་ཆ་ཡོད་ཆ་རྒྱུས་ཡོད་མཁན་ཇེ་མང་དུ་སོང་བ་དང་བསྟུན། ཁོ་ཚོའི་ངོས་ནས་ང་ཚོའི་དྲང་བདེན་གྱི་འཐབ་རྩོད་ལ་ཡང་ཤེས་རྟོགས་དང་ཤ་ཚའི་རྒྱབ་སྐྱོར་ཡོང་བཞིན་ཡོད་པ་རེད། དེ་བཞིན་ངོས་ནས་ཀྱང་རྒྱ་རིགས་སྤྱི་དང་། ལྷག་པར་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བའི་རྒྱ་རིགས་མི་མང་དང་འབྲེལ་གཏུག་གི་གོ་སྐབས་གང་བྱུང་ལ་གཅེས་སྤྲས་བྱེད་བཞིན་ཡོད་པ། དཔེར་ན། བྷུ་རུག་ཀིང་སི་ཞིབ་འཇུག་ལྟེ་གནས་ཁང་། Brookings Institution། གིས་མཐུན་རྐྱེན་གནང་བའི་འོག་ངོས་ནས་རྒྱ་ནག་གི་མ་འོངས་པའི་གནས་སྟངས་ལ་ཡང་དོ་ཁུར་ཆེན་པོ་ཡོད་པའི་རྒྱ་རིགས་མཁས་པ་མང་པོ་དང་ལྷན་དུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་དང་། ཨེ་སི་པིན་ལྟེ་གནས་ཁང་། གཞན་ཡང་རྒྱ་གར་ལ་དྭགས་བཅས་སུ་གུ་ཡངས་དང་གང་བསམ་ལྷུག་བརྗོད་ཀྱི་བགྲོ་གླེང་རབ་དང་རིམ་པ་བྱ་རྒྱུ་བྱུང་། ཝ་ཤིང་ཏོན་དུ་དེ་འདྲའི་ཚོགས་འདུ་ཞིག་འཚོགས་སྐབས་སུ། བགྲོ་གླེང་གི་དོ་སྣང་བྱེད་སའི་དོན་གནད་གཙོ་བོ་ཞིག་ནི། རྒྱ་ནག་ཡོངས་སུ་ཧམ་དད་ཆེན་པོ་ཕྱུག་པོ་ཆགས་ཐབས་ཀྱི་སྲོལ་གསར་ཤུགས་ཆེ་དར་བའི་འོག་ཡ་རབས་སྤྱོད་བཟང་ཉམས་རྒུད་འགྲོ་བཞིན་པའི་ཐབས་སྡུག་གི་གནད་དོན་སྐོར་དེ་ཡིན་ཞིང་། བགྲོ་གླེང་དེ་ཚོའི་ནང་ཞུགས་པར་བརྟེན། དེང་སང་རྒྱ་ནག་ནང་འབྱུང་བཞིན་པའི་གོ་སྐབས་དང་གདོང་ལེན་བྱེད་དགོས་པའི་གནས་ཚུལ་ཇི་ཡོད་སྐོར་ཤེས་རྟོགས་ཐད་ངོས་རང་ལ་ཡང་ཕན་ཐོགས་ཆེན་པོ་བྱུང་། དེ་བཞིན་དུ་ས་གནས་གཞན་དཔེར་ན། འབར་ལིན་དང་ཇི་ནི་ཝར། ཧམ་བག་སོགས་སུ་ཡང་རྒྱ་རིགས་མཁས་པ་དང་མཉམ་དུ་གུང་གསེང་དང་འདྲ་མཚུངས་ཚོགས་འདུ་ཚོགས་མྱོང་། ལྷག་པར་སྙིང་སྟོབས་རྨད་དུ་བྱུང་བའི་བོད་རིགས་སྙན་རྩོམ་མཁན་དང་། ལས་འགུལ་བ་ཚེ་རིང་འོད་ཟེར་གྱི་བཟའ་ཟླ་རྒྱ་རིགས་ཤེས་ཡོན་ཅན་ཝང་ལི་ཞུང་གི་རོགས་རམ་ལ་བརྟེན་ནས། ཕྱི་ལོ་2010ལོར་རྒྱ་ནག་སྐམ་ས་ཆེན་པོའི་རྒྱ་རིགས་དང་ཐད་ཀར་དྲ་ལམ་ནས་དྲི་བ་དྲིས་ལན་བྱ་རྒྱུའི་གོ་སྐབས་འབྱུང་དཀོན་པ་ཞིག་ཀྱང་ཐོབ་བྱུང་། དེ་ཡང་སྐབས་དེའི་དྲི་བ་དྲིས་ལན་གྱི་བརྒྱུད་རིམ་ནི། ཐོག་མར་དྲ་ཐོག་གི་གྲོས་གླེང་འགོ་བཙུགས་མཁན་ཉིན་ཤས་སྔོན། སྐུ་ཞབས་ཝང་ལི་ཞུང་གིས་རྒྱ་ནག་སྐམ་ས་ཆེན་པོའི་ནང་ཡོད་པའི་རྒྱ་རིགས་ཀྱི་དྲ་རྒྱ་བེད་སྤྱོད་བྱེད་མཁན་ཚོར། ངོས་ལ་དྲི་བ་བཀོད་འདོད་བརྗོད་པ་བཞིན་དྲི་བ་མང་པོ་བཏང་འབྱོར་བྱུང་བ་རྣམས། དྲ་རྒྱ་བེད་སྤྱོད་བྱེད་མཁན་ཚོའི་རང་མོས་ལྟར་གལ་ཆེ་ཆུང་གི་ཨང་རིམ་སྒྲིག་ཏུ་བཅུག་ཅིང་། དེ་འདྲའི་མང་གཙོའི་ལམ་སྲོལ་དང་མཐུན་པའི་བརྒྱུད་རིམ་ནང་ནས། མཐར་ངོས་ལ་ཡང་འདྲི་རྒྱུའི་དྲི་བ་བརྒྱད་འདེམས་སྒྲུག་བྱུང་འདུག་དེར་བརྟེན། སྐབས་དེར་ངོས་ལ་ཡང་བཏོན་པའི་དྲི་བ་དེ་དག་ནི། རྒྱ་ནག་ནང་གི་མི་མང་པོས་ཁོ་བོའི་ཕྱོགས་ནས་དོན་དམ་པར་ཤེས་འདོད་བྱེད་པའི་དོན་གནད་ཁག་གི་ཚབ་མཚོན་གྱི་ཡོད་པར་ངོས་འཛིན་བྱས་པ་ཡིན། སྐབས་དེར་བྱུང་བའི་དྲི་བ་དྲིས་ལན་ཁག་གི་ནང་དོན་མདོར་བསྡུས་གཤམ་གསལ། དྲི་བ་གཅིག་ནི། བོད་ཀྱི་མ་འོངས་པའི་ཆོས་ལུགས་ཀྱི་དབུ་ཁྲིད་སྐོར་དང་། ལྷག་པར་ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེའི་གནས་བབ་ཐད་ངོས་ལ་བསམ་ཚུལ་ག་རེ་ཡོད་མེད་སྐོར་རེད། དེའི་ལན་དུ། ཁོ་བོའི་ངོས་ནས་དེ་སྔ་ཕྱི་ལོ་1969ལོའི་གཞུང་འབྲེལ་གྱི་གཏམ་བཤད་ཅིག་གི་ནང་དུ། ཏཱ་ལའི་བླ་མའི་བླ་བྲང་ངམ་སྒྲིག་འཛུགས་ཤིག་ཡོད་པ་དེ། མ་འོངས་པར་གནས་དགོས་དང་མི་དགོས་བོད་མི་མང་གིས་ཐག་གཅོད་བྱེད་ཀྱི་རེད་ཅེས་བརྗོད་ཟིན་ཐོག་བོད་མིར་མིང་དོན་མཚུངས་པའི་རང་སྐྱོང་བྱུང་བའི་དུས་དེ་ནས། བོད་གཞུང་ནང་ངོས་ཀྱི་གཞུང་འབྲེལ་གོ་གནས་གང་ཡང་ལེན་རྒྱུ་མིན་ཞེས་བརྗོད་པ་ཡིན། དེ་ནས་དྲི་བ་གཞན་གཅིག་ལ། བོད་རྒྱ་མི་རིགས་གཉིས་ཀྱི་འབྲེལ་བ་བཟང་པོ་སྲུང་སྐྱོང་ཇི་ལྟར་བྱེད་དགོས་མིན་སྐོར་དྲིས་བྱུང་བའི་ལན་དུ། ངོས་ནས་ནན་བརྗོད་བྱས་པར། བོད་རྒྱ་མི་རིགས་གཉིས་ཕན་ཚུན་འདྲ་མཉམ་དང་མི་རིགས་གཅིག་གྱུར་གྱི་འདུ་ཤེས་ཐོག་ནས་འབྲེལ་བ་བྱས་ན། ཕན་ཚུན་གོ་ཤེས་ཉན་ཤེས་ཡོང་རྒྱུར་དཀའ་ངལ་ཡོང་གི་མ་རེད། འདྲ་མཉམ་དང་མི་གཅིག་གྱུར་ཡིན་པའི་རྨང་གཞིའི་ཐོག་ནས་དཀའ་ངལ་མང་པོ་ལས་སླ་པོར་སེལ་འགྲོ་གི་རེད། ངོས་རང་འཛམ་གླིང་གི་ས་ཕྱོགས་གང་དུ་སླེབས་ན་ཡང་མི་རིགས་གཅིག་གྱུར་གྱི་འདུ་ཤེས་གལ་ཆེར་བརྩིས་ཏེ་འབྲེལ་བ་བྱེད་ཀྱི་ཡོད་ཅེས་དང་། དོན་དག་རྙོག་དྲ་ཆེན་པོ་ཞིག་གི་སྐོར་ལ་ཡང་སྐད་ཆ་བཤད་དགོས་བྱུང་ན་ཡང་། དང་པོ་ཕྱོགས་གཉིས་ཕན་ཚུན་འགྲོ་བ་མི་གཅིག་མཚུངས་ཡིན་པའི་རིམ་པ་དེའི་ཐོག་འབྲེལ་བ་བཟོ་དགོས་པ་ནི་མེད་དུ་མི་རུང་བ་ཡིན། རིམ་པ་འདི་ནི་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་ཡིན་པའི་རིམ་པ་དེ་རེད། དངོས་དོན་འདི་ལ་ངོས་ལེན་ཐོག་ཕྱོགས་གཉིས་ཀའི་ཐད་ནས་ཕན་ཚུན་གཅིག་གིས་གཅིག་ལ་ཡང་གུས་བརྩི་བྱེད་པ་འབའ་ཞིག་གི་ལམ་ནས། རིགས་རྒྱུད་དང་། ཆོས་ལུགས། རིག་གཞུང་། སྐད་ཡིག་ཆབ་སྲིད་བཅས་ཀྱི་ཁྱད་པར་ལས་བྱུང་བའི་གནད་དོན་དཀའ་ཚེགས་ཆེན་པོ་རྣམས་གཞི་ནས་ཐག་གཅོད་ཡོང་ཐུབ་ལུགས་བརྗོད་པ་ཡིན། གསན་མཁན་གྱི་གསན་གྲོགས་ལྷན་རྒྱས། དེ་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་འདིར་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།